ད་པཱ་ལགས་ཞུ་ཡག་ལ་གཙོ་བོ་ང་རང་ཚོ་ད་ཆོས་ག་འདྲས་ཅིག་བྱེད་ཀྱི་ཡོད་ནའི་འདྲ། ཁ་སང་ཁྱེད་རང་ཨ་མའི་བདེ་བ་ཟ་གི་ཡོད་ནའི་འདྲ། ད་ག་ནང་བཞིན་ང་ཚོ་ཆོས་ག་རེ་བྱས་ནས་ཐམས་ཅད་ཀྱི་རྩ་བ་ག་པར་ཐུག་གི་ཡོད་རེད་ཟེར་ན་སེམས་ལ་ཐུག་གི་ཡོད་རེད་བ། སེམས་ལ་ཐུག་གི་ཡོད་རེད། སེམས་ལ་ཐུག་གི་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་སྨོན་ལམ་ཆེན་མོ་ནང་ལ་འདུག་གསུངས་ཡོད་རེད། ང་ཚོ་སྨོན་ལམ་ཆེན་མོ་ད་ལྟ་ཞལ་འདོན་ཕྱོགས་བསྒྲིགས་ནང་ལ་ཡོད་རེད། འཁོར་འདས་ཀུན་གྱི་རྩ་བ་རང་གི་སེམས། གཞི་ལམ་འབྲས་བུའང་རང་གི་སེམས་ཉིད་དེ། སེམས་ལས་གཞན་པའི་ཆོས་ནི་མ་མཆིས་པས། སེམས་དོན་ཉམས་ལེན་ཁོ་ན་སྐྱོང་གྱུར་ཅིག། འདི་གསུང་གི་ཡོད་རེད། དེ་གསུང་དུས་ཙ་ནས་ད་སེམས་འདི་ག་འདྲས་ཅིག་རེད་ཟེར་ན། སེམས་དེ་ལ་ང་རང་ཚོ་སྤྱིར་བཏང་གི་སེམས་ཁོ་རའི་རང་བཞིན་གྱི་ཐོག་ནས་བཤད་ན་གཅིག་པ་རེད། རེད་དེ་ཡིན་ན་ཡང་སེམས་དེ་ལ་ཡང་གཟུང་འཛིན། གཟུང་བ། ཕྱི་གཟུང་བའི་ཡུལ། ནང་འཛིན་པའི་སེམས། གཟུང་འཛིན་དང་བཅས་པའི་སེམས་ཀྱི་གནས་སྐབས་གཅིག་དང་། གཟུང་འཛིན་དང་བྲལ་བའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་ཟེར་ནའི་འདྲ། རིག་པའི་གནས་སྐབས་གཅིག་གཉིས་ཡོང་གི་ཡོད་རེད། དེ་གཉིས་གཉིས་དེ་ད་གཙོ་བོ་གཟུང་འཛིན་ཡོད་དང་མེད་ཀྱི་ཁྱད་ཆགས་པ་རེད། དེ་མ་གཏོགས་ཁོ་རའི་ངོ་བོ་ནས་ཁྱད་པར་ཡོད་མ་རེད། རེད་བ། དཔེ་འདྲ་བོ་ཆ་བཞག་ན། པཱ་ལགས་ཁྱེད་རང་ཟུར་གཅིག་ལ་ཆ་མཚོན་ནས་བཤད་ནའི་རེད་བ། ཁྱེད་རང་ད་ལྟ་ན་བཟའ་མི་སྐྱའི་དུག་ལོག་ཅིག་གོན། མི་སྐྱའི་རྣམ་པ་ཅིག་བྱས་བསྡད་ཡོད་རེད་བ། རེད་བ། ད་གཞུང་ཚང་ཁྱེད་རང་དཔེར་ན་རབ་ཏུ་བྱུང་བ་ཅིག་བྱས་རེད་བ། གྲྭ་པ་བྱས་པའི་སྡོམ་པ་རེ་ཞུས་པ་ཡིན་ན། ཁྱེད་རང་སྐྲ་དེ་ཚོ་ཕར་བཅད། ཨ་ནི་དུག་ལོག་གྲྭ་ཆས་ཅིག་གོན་བྱེད་ཀྱི་རེད་བ། བྱེད་དུས་ཙ་ནས་ཁྱེད་རང་གི་ཕྱིའི་དབྱིབས་དེ་ལ་ཡང་འགྱུར་ལྡོག་ཕྱིན་པ་རེད་བ། གཅིག་དེ་མི་སྐྱའི་རྣམ་པ་ཡོད་རེད། གཅིག་དེ་གྲྭ་པའི་རྣམ་པ་ཅིག་ཆགས་བསྡད་ཡོད་རེད་བ། རེད་དེ་ཡིན་ནའི་ཁྱེད་རང་གི་མིའི་ངོ་བོ་ནི་གཅིག་པ་རེད་བ། དེ་ནང་བཞིན་རེད། སེམས་ཀྱི་ངོ་བོའི་ཐོག་ནས་སེམས་དང་རིག་པ་ཟེར་མཁན་དེ་ཚོ་ངོ་བོ་གཅིག་རེད་མ་གཏོགས་དེ་ལས་ལོགས་ཀ་ལོགས་ཀ་ཡོད་མ་རེད། རེད་དེ་ཡིན་ནའི་ཁོ་གཅིག་དེ་གཟུང་འཛིན་དང་བཅས་པའི་གནས་སྐབས་གཅིག་དང་གཟུང་འཛིན་དང་བྲལ་བའི་གནས་སྐབས་གཅིག་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ད་ལྟ་གཙོ་བོ་ག་རེ་ཟེར་ན། འཁོར་བ་ལ་འཆིང་ཡག་གི་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སེམས་གཟུང་འཛིན་དང་བཅས་པའི་དབང་དུ་གྱུར་ན། དེ་ནི་དེའི་དབང་གིས་གཟུང་འཛིན་དང་བཅས་པ་ཡིན་དུས་ཙང་ནས་དེ་ནི་དེ་ལ་ཡང་འཛིན་པ་ཞུགས། འཛིན་པ་ཞུགས་དུས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ནི་ཉོན་མོངས་པའི་བསམ་བློ་མང་པོ་སྐྱེ་གི་ཡོད་རེད། ལས་ཀ་མང་པོ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་འཁོར་འགྲོ་གི་ཡོད་རེད། གཟུང་འཛིན་དང་བྲལ་བའི་གནས་སྐབས་དེ་ལ་སེམས་ཀྱི་ཡུལ་འཛིན་གྱི་ཡོད་མ་རེད། དེ་ལ་ཡང་དེ་ནི་ཁོ་ཆགས་ཞེན་གྱི་བསམ་པ་ཡོད་མ་རེད། ཐམས་ཅད་ད་མཉམ་ཉིད་གཅིག་གི་ངང་ལ་ཕྱིན་པ་རེད་བ། དེའི་གི་ཐོག་ལ་རིག་པ་ཟེར་གྱི་ཡོད་རེད། ད་རིག་པ། འོ་ད་རིག་པ་དེ་ངོ་བོ་འཛིན་ཐུབ་དགོས་རེད། ད་རིག་པ་དེ་ངོ་བོ་འཛིན་ཐུབ་པ་ཞུ་གི་དེ། ད་དེའི་གཙོ་བོ་ལ་རྫོགས་ཆེན་གྱི་ནང་ལ་ཡིན་ན་འཁོར་འདས་རུ་ཤན་ཟེར་མཁན་དེ་འབྱེད་དགོས་ཀྱི་ཡོད་རེད། འཁོར་འདས་རུ་ཤན་ཟེར་མཁན་དེ་ཕྱེ་ཡོང་དུས་ཙང་ནས་ད། དཔེ་འདྲ་བོ་ཆ་མཚོན་ནས་བཤད་ན་ཁྱེད་རང་ད་ལྟ་སེམས་ནང་ལ་ཡང་རྣམ་རྟོག་ཅིག་ཐེ་ཚོམ་ད་ཅིག་རྣམ་རྟོག་འདྲ་མི་འདྲ་ཅིག་དཔེར་ན་ཞེ་སྡང་གི་རྣམ་རྟོག་རེ་ཞིག་སྐྱེས་བསྡད་པའི་ཁ་ཐུག་དེ། ཁྱེད་རང་དཔེར་ན་ཞེ་སྡང་གི་རྣམ་རྟོག་དེ་སྐྱེས་བསྡད་པའི་ཁ་ཐུག་དེ་ཕ་རོལ་གྱི་ཡུལ་དེ་སྡང་བའི་དགྲ་བོ་འདྲ་བོ་ཅིག་ཡོད་མཁན་དེ་ལ་ཁོང་ཁྲོ་ཟ་མཁན་ཡོད་བསྡད་པའི་བཟོ་འདྲ་ཅིག་གཉིས་སུ་སྣང་གི་ཡོད་རེད། རེད་དེ་ཡིན་ནའི་ཁྱེད་རང་དཔེར་ན་དེའི་ཁ་ཐུག་དེ་འཁོར་འདས་རུ་ཤན་འབྱེད་དུས་ཙང་ནས་འདི་འདྲ་བྱེད་དགོས་རེད། དཔེར་ན་ཕཊ་དྲག་པོ་ཞིག་བཏབ་རེད་བ། ཕཊ་ཟེར་མཁན་ཕཊ་སྒྲ་ཞིག་བཏབ་དུས་ཙང་ནས་ཁྱེད་རང་ད་ཅིའི་གི་ཞེ་སྡང་གི་རྣམ་རྟོག་དེ་འཐོར་ཚར་རེད། ཡལ་ཚར་རེད། ཡོད་མ་རེད། དེའི་ཁ་ཐུག་དེ་ལྷག་པ་དེ་ག་རེ་ལྷག་ཡོད་རེད་ཟེར་ན། སེམས་ཁོ་རང་གསལ་སྟོང་དེ་མ་གཏོགས་ཅིག་གི་གཞན་དག་ག་གེ་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་ལྟ་སེམས་ལ་རྣམ་རྟོག་ག་འདྲ་ཤར་ཡིན་ནའི་དེ་རང་བཞིན་གསལ་སྟོང་ངང་ལ་འགྲོ་གི་ཡོད་རེད། དེ་འགྲོ་ཐུབ་པ་ཡིན་ན་ཨ་ནི་འཛིན་པས་བཅིངས་ཐུབ་ཀྱི་ཡོད་མ་རེད། ད་དེ་འགྲོ་མ་ཐུབ་དུས་ང་རང་ཚོ་འཛིན་པས་བཅིངས་འགྲོ་གི་ཡོད་རེད་བ། རྣམ་རྟོག་ལུ་གུ་རྒྱུད་ཟེར་མཁན་དེ། འོ་རྣམ་རྟོག་གཅིག་ཉིད་ལ་རྣམ་རྟོག་གཅིག་སྐྱེས། དེའི་རྗེས་ལ་ཡང་རྣམ་རྟོག་དེ་ལ་ཡང་རྣམ་རྟོག་གཅིག་སྐྱེས། དེ་ནི་རྣམ་རྟོག་གི་རྣམ་རྟོག་གཅིག་རྣམ་རྟོག་རྒྱུན་ཆད་ཡ་མེད་པ་ཆགས་འགྲོ་དུས་དེ་ནི་རྣམ་རྟོག་གི་དབང་གིས་གཟུང་འཛིན། གཟུང་འཛིན་ལ་བརྟེན་ནས་འཁོར་བ་འཁྱམས། འོ་ད་དེ་ཆགས་ཀྱི་ཡོད་རེད། ད་དེའི་ཁ་ཐུག་ལ་ཡང་དེ་ནི་སེམས་ཁོ་རའི་ངོ་བོ་དེའི་སྒང་ལ་གནས་ཐུབ་པ་དེ་ལ་རིག་པ་ཟེར་གྱི་ཡོད་རེད། ད་རིག་པ་དེ་ཨ་ནི་ཅིག་ད་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན། དྭགས་པོ་རིན་པོ་ཆེ་གིས་འདི་འདྲས་ཅིག་གསུངས་ཡོད་རེད། སེམས་ཀྱི་ཆོས་ཉིད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་ཞིག་རྟོགས་ན་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན། སེམས་ཀྱི་ཆོས་ཉིད་ཁོ་རང་དེ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། སྤྲོས་པའི་མཐའ་ཟེར་དུས་ཡོད་པ་མ་རེད། མེད་པ་མ་རེད། གཉིས་ཀ་མ་རེད། གཉིས་མིན་མ་རེད། ད་གང་ལྟར་གྱི་སྤྲོས་པའི་མཐའ་འདི་རེད་འདི་མ་རེད་ཟེར་ཞིག་བཤད་པའི་ཡུལ་གྱི་དེ་སྤྲོས་པ་རེད། དེ་ཐམས་ཅད་དང་བྲལ་བའི་གནས་ལུགས་ཤིག་རྟོགས་སོང་ན་དེ་ནི་ང་རང་ཚོ་སེམས་འདི་སངས་རྒྱས་ཆགས་པ་རེད་གསུངས་པ་རེད། འོ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བར་ཞིག་རྟོགས་ན་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན། སྤྱོད་ལམ་རྣམ་བཞི་མཉམ་རྗེས་མེད་པར་དུས་ཐམས་ཅད་དུ་ཉམས་མྱོང་དྲན་ཤེས་ཀྱི་ཐག་པས་བཟུང་ནས་མཉམ་རྗེས་མེད་ན་ཆོས་ལ་སྐྱབས་སུ་སོང་བ་ཡིན་གསུངས་པ་རེད། ད་དེ་བྱེད་དུས་ད་ང་རང་ཚོ་རིག་པ་ངོ་ཤེས་པ་ཙམ་གྱིས་ཕན་གྱི་མ་རེད། ངོ་ཤེས་པ་དེ་རྒྱུན་བསྐྱང་ཐུབ་དགོས་རེད། རྒྱུན་བསྐྱང་མཁན་དེ་ང་རང་ཚོ་དྲན་པའི་སྒོ་ནས་རྩིས་ཟིན་ནས་རེད་བ། དེ་རྒྱུན་བསྐྱང་ཐུབ་པ་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་རྒྱུན་བསྐྱངས་ནས་ཨ་ནི་ཅིག་ང་རང་གི་བྱ་སྤྱོད་ལས་གསུམ་ཐམས་ཅད་ལ་ཡང་དྲན་ཤེས་ཀྱི་རྩིས་ཟིན་པ་ཅིག་འདུག་ན་དེ་ཆོས་རེད་གསུངས་པ་རེད། དེ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཐུབ་པ་རེད་གསུངས་པ་རེད། རེད་བ། དེའི་ངང་ནས་ཨེ་ནི་དགེ་བ་ཅི་བགྱིས་ཐེག་པ་ཆེན་པོའི་ལམ་དུ་སོང་ཞིང་སེམས་ཅན་གྱི་དོན་འབའ་ཞིག་བྱེད་ན་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བ་ཡིན། ད་དེའི་ངང་ནས་ང་རང་ཚོ་ལྟ་བ་དེ་འདྲས་ཅིག་དང་ཨེ་ནི་སྒོམ་པ་དེ་འདྲས་ཅིག་གི་ངང་ནས་དེ་ནི་ང་རང་ཚོ་ཨེ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ལ་ཡང་ག་རེ་བྱས་ནས་སེམས་ཅན་གཞན་ལ་ཕན་ཐོགས་པའི་བྱ་བ་ཞིག་དང་བསྒྲུབས་ནས་ཕན་གཞན་ཕན་གྱི་བྱ་བ་བསྒྲུབས་པ་ཡིན་ན་དེ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བ་རེད་གསུངས་པ་རེད། ད་དེ་དོན་དམ་པའི་དཀོན་མཆོག་གསུམ་པོ་དེ་ང་ཚོ་ངོ་འཕྲོད་དགོས་ཀྱི་ཡོད་རེད། འོ་ད་དེ་འདྲས་ཅིག་རེད། ད་ཡིན་དུས་ཙང་ནས་སེམས་ལ་ཡང་ཐོག་མར་ཁྱེད་རང་ད་ལྟ་རིག་པ་ལ་ཡང་ཡང་སེ་ཡང་སེ་སེམས་ཁོ་རེ་སེམས་རྣམ་རྟོག་དང་བཅས་པའི་ད་ཅིག་སེམས་ཀྱི་ནང་ལ་གཟུང་འཛིན་གཉིས་སྣང་དང་བཅས་པའི་གནས་སྐབས་ཅིག་དང་གཉིས་སྣང་མེད་པའི་གནས་སྐབས་ཅིག་གཉིས་ཡོང་རྒྱུ་ཡོད་རེད། ད་འདི་ཁྱེད་རང་སོ་སོ་མྱོང་བའི་སྒང་ནས་ར་འཕྲོད་དགོས་རེད། ད་འདི་ངས་ཁ་ནས་བཤད་པ་ཙམ་གྱིས་ཕན་གྱི་མ་རེད། ཁྱེད་རང་གིས་ཡང་སེ་ཡང་སེ་བལྟས་དུས་མཚམས་གཅིག་དུས་སེམས་ཁོ་རང་གསལ་བ་ཡིན་པ་དཔེ་ག་རེ་ཡིན་ནའི་ཅིག་གསལ་བའི་རང་བཞིན་ཅན་ཅིག་ཡིན་པ་ལ་དེའི་སྒང་ལ་ཡང་འདི་རེད་བསམ་པའི་ངོས་བཟུང་གང་ཡང་མེད་དེ་ངས་ཅིག་གི་སྒང་ལ་དཔེ་ལྷང་ངེ་གནས་ཐུབ་པ་ཅིག་འདུག་དུས་དེའི་དཀའ་སྡུག་དེ་ཁྱེད་རང་སེམས་ཀྱི་ཆོས་ཉིད་སྒང་དུ་བསྡད་ཀྱི་ཡོད་རེད། དེའི་ངང་ནས་རྣམ་རྟོག་གི་རླུང་ཅིག་རྒྱུ་ཡོད་ན་ཡང་དཔེར་ན་ཆ་མཚོན་ནས་བཤད་ན་ཨོ་འདི་ཅི་ཅི་ཅིག་རེད་པ་འདི་མ་མ་མ་རེད་པ་བསམ་པའི་དེ་འདྲས་ཀྱི་གཉིས་སྣང་གི་རྣམ་པ་ཅིག་འཆར་ཡོང་དུས་དེ་རྣམ་རྟོག་ཆགས་པ་རེད། སེམས་ཆགས་པ་རེད། ཡིན་ནའི་གཉིས་སྣང་གི་རྣམ་རྟོག་ཁོ་ལ་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ཁོ་ཡང་ཁོའི་རང་བཞིན་དེ་གསལ་སྟོང་དེ་ལས་ངོ་བོ་དེ་ལས་མ་འདས་པ་རེད། རེད་བ། འོ་དེ་འདྲས་ཀྱི་དགོངས་པ་བཞེས་པ་རེད། རེད་བ། འོ་ད། ཀུན་རྫོབ་ཀྱི་སྣང་བའི་དབང་དུ་བྱས་པ་ཡིན་ན་སེམས་དང་རིག་པ་ཟེར་མཁན་དེ་དབྱེ་བ་ཕྱེ་ཡ་ཡོད་པ་འདྲ་བོ་ཅིག་རེད། དོན་དམ་པའི་དབང་དུ་བྱས་ན་སེམས་དང་རིག་པ་ཟེར་མཁན་དེ་ངོ་བོ་གཅིག་རེད། ཆོས་ཉིད་གཅིག་རེད་བ། འོ་ད་དེ་འདྲས་ཀྱི་དགོངས་པ་བཞེས་པ་རེད། མཁྱེན་སོང་ང་། འོ་ཡ་དེ། ད་འདི། སྐད་ཆ་མང་པོ་བཤད་ནས་ཕན་གྱི་མ་རེད། ད་འདི་སྤྱིར་བཏང་གི་སེམས་དོན་ཉམས་ལེན་ཟེར་མཁན་དེ་སོ་སོ་རང་གིས་སྡུག་རུས་བརྒྱབ་ནས། ག་དུས་ཡིན་ནའི་སེམས་ལ་ལྟ་གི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 ་བྱས་ཏེ་གང་འཚམ་ཉི་མ་གཅིག་ལ་སོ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 ་སེམས་ཀྱི་དེ་སོ་སོ་མགོ་ཚོས་ཀྱི་ཆགས་ཡོང་ཡོད་རེད། དེ་ཆགས་སོང་ན་ཨ་ནི་གཞི་ནས་རང་གི་ད་རང་གི་མགོ་རང་གིས་ཐོན་པ་རེད། ད་རང་མགོ་རང་གིས་ཐོན་པ་ཟེར་མཁན་དེ་བྱེད་ཀྱི་ཡོད་རེད་ད། ང་རང་ཚོ་དཔེར་ན་སྤུ་གུ་འདྲ་བོ་ཅིག་ཡིན་ནའི་ད་ཁོ་རང་མགོ་ཐོན་བཞག་ཟེར་དུས་ཁོ་རས་ག་རེ་ཡིན་ནའི་ཁོ་རས་བྱེད་ཐུབ་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་སེམས་ཀྱི་ཁོ་རའི་སེམས་ཀྱི་གནས་ལུགས་དེ་ཧ་གོ་ཐུབ་པའི་གནས་སྐབས་དེ་ད་སེམས་ཁོ་ར་རང་མགོ་ཐོན་པ་རེད་ད། རེད་བ། འོ་ད་དེའི་ཁ་ཐུག་དེ་རང་མགོ་ཐོན་ནས་ད་ཡིན་ནའི་དེ་ཐོག་མ་ཅིག་ང་རང་ཚོ་ཏོག་ཙམ་ངོ་འཕྲོད་པའི་ཁ་ཐུག་དེ་ལ་དེ་ངོ་འཕྲོད་ནས་ཡང་ཕར་རྣམ་གཡེང་གི་དབང་དུ་ཕྱིན་གཟུང་འཛིན་གྱི་དབང་དུ་མ་བཏང་བ་བྱས་ནས་དེ་ལ་རྒྱུན་བསྐྱང་དགོས་རེད་བ། རྒྱུན་དེ་ག་དུས་ཡིན་ནའི་བསྐྱང་ཐུབ་པ་བྱེད། ག་དུས་ཡིན་ནའི་ཁ་འདོན་དགེ་སྦྱོར་འདྲ་པོ་བྱས་པ་ཡིན་ནའི་ཁ་འདོན་དགེ་སྦྱོར་བྱེད་མཁན་དེ་ཡང་ང་རང་ཚོ་སེམས་རེད། རིག་པ་རེད། འོ་དེའི་སྐོར་ཁ་འདོན་དགེ་སྦྱོར་བྱེད་བཞིན་པའི་སྐབས་དེ་ལ་སེམས་ཀྱི་ངོ་བོ་དེ་ལ་ཚུར་ཁ་ནང་ལ་ལོག་བྱས་ལྟ་དགོས་རེད་བ། འདུག་སེ་ལྟ་གི་ཡིན་ན་དེ་ནི་ག་ལེ་ག་ལེ་ལ་རང་གི་སེམས་ཀྱི་གནད་འགག་ཅིག་ཧ་གོ་ཡ་ཡོད་རེད། ད་ལྟ་ཀརྨ་པ་རང་བྱུང་རྡོ་རྗེའི་ཕྱག་ཆེན་སྨོན་ལམ་ནང་ལས་གསུངས་ཡོད་རེད། ལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། ཐུག་མེད་དོན་ནི་ཇི་བཞིན་ལྷག་པར་མཐོང་། ལྟ་ཡ་མེད་པའི་སེམས་དེ་ལ་ཡང་ཡང་བལྟས་ཡོང་དུས་ཙ་ནས་དེ་ནི་མཐོང་ཡ་མེད་པའི་སེམས་ཀྱི་གནས་ལུགས་ཅིག་མཐོང་ཡོང་གི་འདུག་གསུངས་པ་རེད་བ། དེ་ནང་བཞིན་ཅིག་ཁ་ནས་བཤད་ཤེས་ཀྱི་མ་རེད་དེ་གཏིང་ནས་མྱོང་བ་སྐྱེ་ཡ་ཅིག་ཡོད་རེད། ད་དངོས་གནས་སེམས་ཟེར་མཁན་དེ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ཅིག་རེད་འདུག་ཨ། ངོས་བཟུང་དང་བྲལ་བ་ཅིག་རེད་འདུག་ཨ་བསམ་པ་ཅིག་ཆགས་དུས་དེ་ནི་ཁོ་སེམས་ཀྱི་གནད་འགག་དེ་ཤེས་ཀྱི་ཡོད་རེད། ད་ངོས་བཟུང་དང་བྲལ་བ་ཅིག་ཆགས་པ་ཡིན་ན་དེའི་ཁ་ཐུག་དེ་ད་དུང་སེམས་ཀྱི་གཞི་རྩ་འདྲ་པོ་དེ་བཅད་ཐུབ་ཀྱི་མེད་པ་རེད། ད་དེ་གཞི་རྩ་བཅད་པ་ཅིག་ད་ཐབས་ཤེས་བྱེད་དགོས་རེད་བ། ཨ་ནི་དེ་ལ་ཡང་གཙོ་བོ་ག་རེ་ཟེར་ན་ང་རང་ཚོ་ཡང་བླ་མ་དཀོན་མཆོག་ལ་ཡང་དད་པ་དང་མོས་གུས་ཤུགས་ཆེན་པོ་བྱེད་ཐུབ་ན་དེ་ཕན་ཐོགས་ཅིག་ཡོད་རེད། ཨ་ནི་མར་འཁོར་བའི་སེམས་ཅན་ལ་ཡང་སྙིང་རྗེ་ཚད་མེད་པ་སྐྱེས་ནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཤུགས་ཆེན་པོ་སྐྱེ་ཐུབ་ན་དེ་ཨ་ནི་རོགས་རམ་དང་རྒྱབ་སྐྱོར་འདྲ་པོ་བྱས་ནས་དེ་ནི་ང་ཚོ་སེམས་ཀྱི་གནས་ལུགས་དེ་ངོ་ཤེས་ཐུབ་པ་དང་ངོ་ཤེས་པ་དེ་བརྟན་པོ་གནས་ཐུབ་པ་དེ་ཡོང་གི་རེད། ད་བརྟན་པོ་གནས་ཡག་ལ་གཙོ་ཆེ་ཤོས་དྲན་པ་དང་ཤེས་བཞིན་གྱི་རྒྱུན་དུ་བསྐྱང་དགོས་རེད། ག་དུས་ཡིན་ནའི་རང་གི་ཚུར་སེམས་ལ་ཚུར་ལྟ་ཤེས་པ་བྱས་དེ་ག་དུས་ཡིན་ནའི་ལྟ་གི་བསྡད་ད་ཨ་ནི་གང་འཚམ་ཅིག་ནས་སོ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 ་ད་ལྟ་ཞུས་པ་ནང་བཞིན་རང་མགོ་ཐོན་པ་ཅིག་ཆགས་ཀྱི་རེད་བ། འོ་དེ་རེད། ད་དཔེ་ཡག་པོ་རེད། ད་གཙོ་ཆེ་ཤོས་ད་སེམས་ཀྱི་ཉམས་ལེན་རེད་ད། འོ་ད་དེའི་ཁ་ཐུག་དེ་ང་རང་ཚོ་ཤི་འགྲོ་དུས་ཙ་ནས་ཡིན་ནའི་ད་ལྟའི་སེམས་ཀྱི་གནས་ལུགས་གསལ་སྟོང་དེའི་ངང་ལ་བསྡད་ཐུབ་པ་ཡིན་ན་འཕོ་བ་གཞན་དག་ཕ་ཡ་དང་ཧུང་དང་ཅི་དང་ལབ་དགོས་མ་རེད། ཁོ་རའི་གནས་ལུགས་དེའི་སྒང་ལ་བསྡད་ཐུབ་པ་ཡིན་ན་དེ་རབ་ཆོས་སྐུའི་འཕོ་བ་ཟེར་མཁན་དེ་ཆགས་པ་རེད་བ། འོ་ད་དེ་རེད། འོ་ད་དེའི་སྒང་ལ་གནས་ཐུབ་པ་ཡིན་ན་འཕོ་བ་མཆོག་ཏུ་གྱུར་པ་དེ་རེད། ད་ཡིན་ནའི་ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་ལས་དང་པོ་བ་དེ་ཚོ་ད་དུང་ང་རང་ཚོ་སེམས་ནང་ལ་ཅིག་བཟང་ངན་རེ་དོགས་དགག་སྒྲུབ་ཀྱི་དེ་ཡོད་དུས་ཙང་ནས་དེ་ནས་ཅིག་མར་ཅིག་དམྱལ་བ་ཟེར་ཅིག་ཟག་འགྲོ་ས་འདྲ་པོ་ཅིག་ཡོད་པའི་བཟོ་རེད། ཡང་བདེ་བ་ཅན་ཟེར་ཡག་ག་ཅིག་ལ་འགྲོ་ས་རེ་ཅིག་ཡོད་བསྡད་པའི་བཟོ་འདྲ་པོ་དེ་འགྲོ་མཁན་ཅིག་ཡོད་བསྡད་པའི་འདྲ་པོ་ཅིག་རྣམ་རྟོག་ཅིག་ཤར་དུས་ཙང་ནས་དེ་ནས་ཅིག་པའི་རྩ་དབུ་མ་ལ་ལམ་གྱི་འདུ་ཤེས། སེམས་རྣམ་ཤེས་ལ་མགྲོན་པོའི་འདུ་ཤེས། ཞིང་བདེ་བ་ཅན་ད་པའི་འགྲོ་སའི་ཡུལ་གྱི་འདུ་ཤེས་བྱས་ནས་དེ་ནས་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་མཁན་དེ་སྦྱངས་པ་རེད་བ། ད་དེ་ཅིག་སྔོན་མ་ནས་ཕཊ་དང་ཕཊ་ཟེར་ཅིག་མགོ་ན་ན་བྱེད་ཡ་དེ་ད་འདུ་ཤེས་གསུམ་ལྡན་གྱི་སྦྱང་སྟངས་དེ་རེད། ད་ད་ལྟ་སེམས་ཁ་ངོ་སྤྲོད་ཟེར་བ་དེ་ད་ཤི་དུས་སེམས་ངོ་དེའི་སྒང་ལ་བསྡད་ཐུབ་ན་ད་འཕོ་བ་རབ་ཏུ་གྱུར་དེ་རེད། འོ་དེ་ལ་བློས་འགེལ་དགོས་རེད། ད་ང་རང་ཚོ་གདམས་ངག་ཟེར་མཁན་དེ་ཉན་ཚར་རེ་ཞུ་གི་དེ་གདམས་ངག་དེ་ལ་ཡིད་ཆེས་དགོས་རེད། བློས་འགེལ་དགོས་རེད། རེད་མ་གཏོགས་ཅིག་གི་ད་དེ་ལ་ག་རེ་ཡིན་ན་ག་རེ་ཡིན་ན་བསམ་ཐེ་ཚོམ་ཞེ་དྲག་བྱས་ན་དེ་ནི་དེ་འགྲུབ་ཡ་ཡོད་མ་རེད། ཐེ་ཚོམ་མེད་པ་ཅིག་དགོས་རེད། རང་གི་གདམས་ངག་དེ་ལ། བྱས་ཙང་གདམས་ངག་འདི་གའི་ཐམས་ཅད་ད་ད་ལྟ་ངས་ཁྱེད་རང་ལ་ཞུས་པ་དེ་དྭགས་པོ་རིན་པོ་ཆེ་གི་གསུང་ཡིན་ནའི་འདྲ། ཨ་ནི་དཔེར་ན་ང་རང་ཚོ་ཅིག་ཚིག་གསུམ་གནད་བསྡུས་ཟེར་མཁན་ཅིག་ཡོད་པ། རྫོགས་ཆེན་གྱི་ཚིག་གསུམ་གནད་བསྡུས་དེ་ཅིག་གཟིགས་དགོས་རེད། ཚིག་གསུམ་གནད་བསྡུས་དེ་གཟིགས་དགོས་རེད་པ། ངོ་རང་ཐོག་ཏུ་སྤྲོད་པ། ཐག་གཅིག་ཐོག་ཏུ་བཅད་པ། གདེང་གྲོལ་ཐོག་ཏུ་བཅད་པ་ཟེར་མཁན་དེ། ད་ཚིག་གསུམ་གནད་བསྡུས་ཟེར་མཁན་དེ་རྫོགས་ཆེན་ངོ་སྤྲོད་སྟངས་དེ་གསུམ་རེད། དང་པོ་དེ་རིག་པ་ཁོ་རང་ངོ་སྤྲད་དགོས་རེད་པ། ངོ་སྤྲད་པ་ད་ག་དེའི་ཁ་ཐུག་དེ་རང་གི་དངོས་གནས་རིག་པ་དེ་ངོས་བཟུང་མེད་བསྡད་པ་ཅིག་ཅིག་གསལ་ཐིང་ཐིང་འདྲ་བ་ཅིག་ང་རང་སོ་སོ་ཅིག་ད་དངོས་གནས་ཁ་ནས་བཤད་མ་ཤེས་ནས་སེམས་ལ་མྱོང་རྒྱུ་ཡོད་པ་ཅིག་བྱུང་སོང་ན་དེའི་ཁ་ཐུག་དེ་ངོ་འཕྲོད་པ་རེད་པ། རེད་པ། ད་ངོ་འཕྲོད་པ་དེ་ལ་ད་ངའི་རིག་པ་འདི་ནས་འགྲོ་ས་མི་འདུག་བསམ་པ་ཅིག་གིས་ཐག་བཅད་དགོས་རེད། རེད་མ་གཏོགས་ཅིག་གིས་ད་ཡང་ངས་ངོ་འཕྲོད་ཡོད་ན་མེད་ན། ད་ཡང་དེ་རིང་འདི་ཡིན་པས་ན་ཁ་སང་འདི་ཡིན་ན་མེད་ན་བསམ་དེ་འདྲས་བསམ་བསམ་བཏང་ཡོད་མ་རེད། ངོ་འཕྲོད་པ་དེའི་སྒང་ལ་ཡིད་ཆེས་བྱེད་དགོས་རེད་པ། ཐག་གཅིག་ཐོག་ཏུ་བཅད་དགོས་རེད། ད་གདེང་གྲོལ་ཐོག་ཏུ་བཅའ་བ་ཟེར་དུས་ཙ་ནས་རྣམ་རྟོག་གི་འགྱུ་བ་ག་འདྲས་ཅིག་ཤར་ཡོད་ནའི་དེ་རིག་པའི་ཀློང་དུ་གྲོལ་གྱི་ཡོད་པ་དེ་ད་དེའི་སྒང་ལ་གྲོལ་འགྲོ་དགོས་རེད། དཔེར་ན་ང་རང་ཚོ་ཆུའི་ནང་ལ་ཡང་རི་མོ་བྲིས་པ་ཡིན་ན་ག་རེ་བྱེད་ཀྱི་རེད། རེད་པ། རི་མོ་བྲིས་པ་ད་ག་ཡར་གཅིག་པ་རེད་པ། འོ་དེ་ནང་བཞིན་རེད། འོ་ཆུ་ལ་རི་མོ་བྲིས་པ་ནང་བཞིན་ཡིན་གསུངས་འདུག་པ། རྗེས་སུ་མེད་པ། འོ་ད་དེ་ཡིན་དུས། ཚིག་གསུམ་གནད་བསྡུས་དེ་བྱུང་ན་ཁྱེད་རང་བློ་ལ་ཟིན་ཐུབ་པ་བྱེད་དགོས་རེད། ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཚིག་གསུམ་གནད་བསྡུས་ཞུས་པ། འོ་དེ་བློ་ལ་ཟིན་ན། ཚིག་གསུམ་གནད་བསྡུས་དེ་ད་ཕལ་ཆེར་ཁྱེད་རང་དེ་དཔེ་ཆ་དེ་དེའི་ནང་ལ་ཡོད་རེད། བོ་ད་ལ་དེང་སང་བཙོང་ཡག་འདུག་བཙོང་ཡག་འདུག་ས། ཁ་སང་ང་ལ་ཅིག་ང་ཚོ་དེ་ཆོས་གྲོགས་ཅིག་གིས་ཅིག་ལུང་རིན་གནང་བྱུང་། འདི། འདི་བོ་དེ་དཔེ་མཛོད་ཁང་ཅིག་འདུག་ས། རྫོགས་ཆེན་ཟབ་ཆོས་ཕྱོགས་བསྒྲིགས་ཤིག་འདུག་པ། འོ་འདི་ནང་དེ་ཚིག་གསུམ་གནད་བསྡུས་འདུག་པཱ་ལགས་ཡི་གེ་མཁྱེན་གྱི་རེད་པ། འོ་ཡི་གེ་མཁྱེན་ན་དེ་འདི་ནང་ཚིག་གསུམ་གནད་བསྡུས་ལྟོས་དང་། ད་དེ་ལས་ལྷག་ཅིག་ཡོད་མ་རེད། ཚིག་གསུམ་གནད་བསྡུས་དེ་ཡག་པོ་ཅིག་གཟིགས། འོ་འདི་བྱས། ད་པཱ་ལགས་ཡག་པོ་རེད། སྙིང་རྗེ། ད་ཡང་ཏི་ལི་ལོ་ཏི་ལི་ལོ་ངེས་རེད་པས། དེ་དེ་རེད་རེད་ལ། དེ་ཡིན་ལ། ད་བར་བོ་ད་རང་ལ་ཞུ་ངེས་ཡིན་པས། ལགས་སོ་ལགས། ཨ་ལེ། ད་དེ་འདི་ཅིག་དེ་ཆོས་སྐུ་ཀུན་ཏུ་བཟང་པོ་དང་རྡོ་རྗེ་འཆང་དེ་འདྲ་དགོངས་དགོས་ཨེ་ན་བུ་ལ་རིན་པོ་ཆེ། ད་རྡོ་རྗེ་འཆང་ཟེར་ནས་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་མཁན་དེ་ཚོ་ད་རང་གི་སེམས་ཀྱི་རིག་པ་དེ་ཡིན་བསམ་དགོས་རེད་ད། རིག་པ་དེ་ལས་ལོགས་སུ་གྱུར་པའི་ཆོས་སྐུ་ཀུན་ཏུ་བཟང་པོ་ཡོད་མ་རེད་ད། རིག་པ་ཀུན་ཏུ་བཟང་པོ་ཟེར་གྱི་འདུག་བ། འོ་དེ་རང་རེད། ད་དེ་ཚོ་རྡོ་རྗེ་འཆང་ཀུན་ཏུ་བཟང་པོ་ཅིག་ཟེར་ལྷ་མང་པོ་མིང་བཏགས་ཡ་དེ་ཚོ་ཁོ་མི་དག་པའི་སྣང་བ་དེ་ཚོ་ལ་ཡ་ཅིག་ད་འདྲ་མི་འདྲ་མང་པོ་གསུངས་དགོས་རེད་བ། རེད་མ་གཏོགས་ཅིག་གི་དོན་དག་ངོ་བོ་རིག་པ་ཁོ་རང་ཡིན་པ་ཅིག་ཧ་གོ་དགོས་རེད། དེ་ཡིན་དུས་ད་ལྟ་ངས་ཞུས་པ་ཡིན་པ། འཁོར་བ་ཟེར་ནས་ང་རང་ཚོ་རིག་པ་སེམས་དེ་རེད། རིག་པ་དེ་རེད། རིག་པ་དེ་གྲོལ་མ་ཐུབ་པ་ཡིན་དུས་འཁོར་བ་འཁྱམ་གྱི་ཡོད་རེད། ཨ་ནི་རིག་པ་དེ་གྲོལ་ཐུབ་པ་ཡིན་ན་ཀུན་ཏུ་བཟང་པོ་ཆགས་པ་རེད། རྡོ་རྗེ་འཆང་ཆགས་པ་རེད། འོ་ད་འདི་རེད། ཡ། དེ་ང་ད་སྙིང་རྗེ་དེ་གཅིག་པུ་འཇུག་རེ་སྒོམ་མི་ཐུབ་པ་ལ་རིན་པོ་ཆེ། སྙིང་རྗེ་དེ་སེམས་ནང་གཅིག་པུ་སྐྱེ་མི་ཐུབ་པ་ལ་རིན་པོ་ཆེ། ག་རེ་ཟེར་རེད། སྙིང་རྗེ། སྙིང་རྗེ། སྙིང་རྗེ་དེ་ལ་ད། ཤུགས་ཀྱིས་འདི་འདྲ་ཞིག་སྤེལ་ཁོང་ང་རང་སྙིང་རྗེ་སེམས་ཅན་ཐམས་ཅད་སྙིང་རྗེ་བསམ་པ་ཞིག་བསམ་བློ་རེ་བཏང་ན་མ་གཏོགས་ཚུར་ལ་ཤུགས་ནས་བཏང་ནས་སེམས་ནས་འདི་བྱས་མི་འདུག་རང་ཤུགས་ཀྱིས། ད་སྙིང་རྗེ་དེ་སྙིང་རྗེ་ཟེར་མཁན་དེ་བློ་དེ་སྒོམ་དགོས་རེད་ད། དེ་ཚོ་བློ་སྦྱོང་ཟེར་མཁན་དེ་རེད། བཀའ་གདམས་པའི་ཡིན་ནའི་བློ་སྦྱོང་རེད། བློ་སྦྱང་ཡག་ཅིག་ཡོད་རེད་བ། དེ་སྒོམ་དགོས་རེད། སྒོམ་དགོས་ཡག་དེ་ང་རང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་ཚུལ་གསུངས་ཡོད་རེད་བ། དཔེར་ན། པཱ་ལགས་ཁྱེད་རང་ལ་ཡ་ཨ་མ་ཡོད་རེད་ཡོད་མ་རེད། ཡོད་རེད་བ། མེད་མེད། སྐྱེ་དུས་ཨ་མ་ཡོད་རེད་བ། ཡོད་རེད་བ། ཨ་མ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་མ་རེད་བསམ་གྱི་འདུག་ཨ་མ་ད་བཀའ་དྲིན་གང་མང་ཙམ་རེད། ད་དང་ཆུང་མ་ཆུང་མ་འགྱུར་པ་ཡོད་ཞག་པོ་ཡག་པོ་ཡོད་འགྲུབ་འགྲུབ་བྱས་ཙང་ཨ་མ་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད་ན་རེད་བ། ད་ཨ་མ་དེ་དཔེ་ནད་ན་ཚ་འདྲ་པོ་བྱུང་། ཨ་མ་དེ་སྡུག་པོ་ཞེ་པོ་ཅིག་མྱང་གི་ཡོད་ན་ཁྱེད་རང་དེ་ཨ་ཙི་ངའི་ཨ་མ་དེ་སྡུག་པོ་དེ་འདྲ་མ་མྱང་རོགས་བྱེད་ན་བསམ་པའི་བསམ་བློ་ཅིག་སྐྱེ་ས་རེད་མ་རེད་དེ། སྐྱེ་ས་རེད་བ། སྐྱེ་ས་རེད་མ་གཏོགས་ཨ་མ་ཕ་གིར་སྡུག་པོ་ཞེ་པོ་ཅིག་མྱངས་དེ་ནས་ཨ་མ་སྡུག་པོ་མྱངས་ནས་ཟེར་བྱས་སོ་སོ་གད་མོ་ཤོར་མི་འདུག་བ། འོ་དེ་ནང་བཞིན་ཟེར་བ་རེད་ད། ད་དེ་ནང་བཞིན་གྱི་དང་པོ་རང་གི་མ་ལ་སྦྱང་གསུངས་ཡོད་རེད། དང་པོ་རང་གི་ཨ་མ་དེ་ལ་སྒོམ། དེ་ནས་ཨ་མ་དེ་ལ་སྒོམ་ཚར་དུས། ད་ཨ་མ་ང་འཁོར་བ་ཐོག་མ་མེད་པ་ནས་སྐྱེ་བ་མང་པོ་ལེན་པ་རེད། དེ་ཡིན་དུས་རྟག་པར་རེ་ཞིག་ཨ་མ་གཅིག་གཅིག་པོ་ཡིན་གྱི་མ་རེད་ཟེར་བ། ཨ་མ་སེམས་ཅན་མང་པོའི་ཨ་མ་བྱས་པ་རེད། དེ་ཡིན་དུས་ད་སེམས་ཅན་འདི་ཐམས་ཅད་ངའི་ཕ་མ་རེད་བསམ་བསྡད་དུས་ཙ་ནས་ད་སེམས་ཅན་ནང་ལ་དེ་རིང་ཁ་སང་སྡུག་བསྔལ་མྱངས་མཁན་ག་གེ་ཞིག་འདུག་ད་ཁྱེད་རང་ཅིག་གཟིགས་དང་། ད་དཔེ་ཆ་མཚོན་ལ་བྱས་ན་དེ་རིང་ཁ་སང་ར་ཤི་ཡ་དང་ཡུ་ཀེ་རེན་དེ་ཚོར་དམག་བརྒྱབ་ནས། དཀའ་ལས་ག་ག་སུ་མྱང་གི་འདུག་རེད་བ། རོ་དང་རོ་ཁོ་ར་རྦད་དེ་རྦད་ཆུ་ཡུར་བུ་དེ་འདྲའི་ནང་བཞིན་མ་དེ་འདྲའི་བྱས་དེའི་ནང་བླུགས་ནས་ཤི་གི་འདུག་བ། འོ་ད་དེ་འདྲའི་གི་གནས་ཚུལ་མཐོང་ཡོང་དུས་ཨ་ཙི་འདི་གས་དེ་སྙིང་རྗེ་བསམ་པ་ཅིག་སྐྱེ་གི་རེད་བ། ད་གཙོ་བོ་དེ་སྙིང་རྗེ་དེ་དུག་སུ་སྐྱེ་དགོས་རེད་ད། སྙིང་རྗེ་དེ་དཔེར་ན་ཁྱེད་རང་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ་ཅིག་ཡར་སྒོམ་ལྷ་ཡུལ་འདྲ་བོ་ཅིག་སྒོམ་ནས་སྙིང་རྗེ་སྐྱེ་གི་ཡིན་ན་སྐྱེ་ཐུབ་ཀྱི་མ་རེད། ངན་སོང་དམྱལ་བའི་སེམས་ཅན་ཅིག་བསམ་བློ་བཏང་ད། ད་དཔེར་ན་དམྱལ་བ་ཟེར་ཅིག་དངོས་གནས་ང་རང་ཚོ། ད་དམྱལ་བ་ཟེར་མཁན་དེ་ཚོ་ད་ཅིག་ང་ཚོ་མིག་གིས་མ་མཐོང་བར་ཆ་བཞག་ནས་དུད་འགྲོའི་སེམས་ཅན་ལ་བརྩིས་པ་ཡིན་ནའི་སྡུག་བསྔལ་ག་ག་སུ་མྱོང་གི་འདུག་ད་ཟླ་ཉིན་གཅིག་འདུག་ད་དེ་འདྲའི་ཁྱེད་རང་ང་ཟླ་ཉིན་གཅིག་ཏུ་གཅིག་མཐོང་སོང་། དེ་ཅིག་འདུག་ག་རྒྱ་མི་གཅིག་འདུག་རྒྱ་མི་གཅིག་གིས་དེ་ཟ་གི་འདུག་ག་ཁྱིའི་སྤུ་གུ་ཅིག་ཁྱི་ཕྲུག་ཅིག་ཁྱི་ཕྲུག་ཆུང་ཆུང་ཅིག་ཁྱི་ཕྲུག་ཆུང་ཆུང་དེ་ཀ་ཡ་ཀོ་དེ་འདྲ་ཡོད་ང་། ང་ཚོ་འདུག་སེ་ཤ་བཙོང་ས་གི། དེ་འདྲས་ཅིག་གི་ནང་ལ་བླུགས། གསོན་པོ་ཁོ་ར་བླུགས་ད། ད་དེ་ཁ་གཅོད་བརྒྱབ་ནས་ད་མི་ནས་ཡར་བཙོ་གི་འདུག་བ། བཙོས་ནས་གཞུག་གུ་རྦད་དེ་ཁྱི་ཕྲུག་དེ་ག་རེ་ཆགས་པ་རེད་ཟེར་ན། རྦད་དེ་མར་ཁུ་བཞུས་པ་ནང་བཞིན་བཞུ་བསྡད་ཀྱི་འདུག་བ་དེ་ནང་ལ། ཀ་ཡ་ཀོ་ནང་ལ། ད་དཔེར་ན་དེ་ག་སེ་སྡུག་བསྔལ་མྱང་གི་ཡོད་རེད། འོ་ད་དེ་ཚོ་སྡུག་བསྔལ་གྱི་བསམ་བློ་བཏང་དགོས་རེད་བ། ད་དེ་དུས་ཨ་ཙི་སྡུག་བསྔལ་འདི་འདྲ་མྱང་གི་འདུག་སྙིང་རྗེ། ད་འདི་ངའི་ལུས་པོ་ལ་དེ་འདྲ་བྱུང་ན་ད་ང་སྡུག་པོ་མྱང་གི་རེད་བསམ། ད་དེ་ཏོག་ཙམ་དེ་འདྲ་བསམ་བློ་འཁོར་དགོས་རེད། ད་དེ་བྱས་ཙང་ང་ཚོ་སྐྱོབ་པ་རིན་པོ་ཆེ་གི་ལྔ་ལྡན་ཉམས་ལེན་བྱེད་དུ་བཅུག་ཡག་དེ་རྒྱུ་མཚན་འདི་རེད་བ། དཔེར་ན། ཁ་ཅིག་གིས་དཔེར་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་བཤད་དུས་དེ་ཁོ་སྙིང་རྗེ་སྐྱེ་ཡག་གི་ཡོད་མ་རེད། ཁོ་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད་བ། སྟོང་པ་ལ་དཔེར་ན་ནག་པོ་སྟོང་པ་ལ་ཅིག་ཁོ་སྙིང་རྗེ་སྐྱེ་ཡག་གི་མི་འདུག་བ། ཁོ་དེ་ནང་བཞིན་ཆགས་རེད་བ། ད་ད་ལྟ་སྙིང་རྗེ་ཟེར་མཁན་དེ་ཚོ་ག་རེ་ཟེར་ན་ཀུན་རྫོབ་ཀྱི་སྣང་ཚུལ་འདི་ལ་བསམ་བློ་བཏང་དགོས་རེད་བ། འདི་ལ་བསམ་བློ་བཏང་ཡོང་དུས་ད་དངོས་གནས་སྡུག་བསྔལ་སྣང་ཚུལ་ཅིག་བསམ་བློ་བཏང་ཡོང་དུས་ཨ་ཙི་སྙིང་རྗེ་ད། འདི་འདྲའི་རང་དེ་སྡུག་པོ་མ་མྱངས་ཆོག་ན་བསམ་པ་ཅིག་སེམས་ཀྱི་འཁོར་ཡོང་གི་རེད་བ། འོ་དེ་ཡིན་དུས་ད་སྙིང་རྗེ་ཟེར་མཁན་སྒོམ་དགོས་རེད། ད་དེ་སྒོམ་དུས་ཙང་ནས་ལས་སླ་པོ་ཡོད་མ་རེད། ད་དེ་རྒྱུན་བསྐྱང་དགོས་རེད་མ་གཏོགས་ཅིག་ལས་སླ་པོ་ཡོད་མ་རེད། ད་ང་ཚོ་སྐྱོབ་པ་རིན་པོ་ཆེ་གི་ད་ལྔ་ལྡན་དེ་ནང་ལ་ག་རེ་ཡོད་ཟེར་ན་དང་པོ་དེ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད་བ། གཉིས་པ་དེ་ཡི་དམ་གྱི་ལྷ་སྒོམ་ཡག་རེད་བ། གསུམ་པ་དེ་ཨེ་ནི་བླ་མའི་རྣལ་འབྱོར་སྒོམ་ཡག་རེད་བ། བཞི་པ་དེ་ཕྱག་རྒྱ་ཆེན་པོ་སྒོམ་ཡག་རེད་བ། ལྔ་པ་དེ་བསྔོ་བ་སྨོན་ལམ་བྱེད་ཡག་རེད་བ། འོ་ད་དེ་ལྔ་ལ་བསྡུས་ཏེ་ཡོད་རེད། དེ་ནང་ནས་ཐོག་མར་བྱམས་སྙིང་རྗེ་དེ་ཡག་པོ་ཅིག་སྐྱེ་མ་ཐུབ་ན་ཁྱེད་རང་གི་ཆོས་བྱས་པ་དེ་ཐེག་པ་ཆེན་པོའི་ལམ་ལ་འགྲོ་མ་འགྲོ་ཏན་ཏན་ཡོད་མ་རེད། གལ་སྲིད་ཅིག་བྱེད་ཁ་བྱས་པ་ཡིན་ནའི་ཧ་ཐོ་ན་རང་ཅིག་ད་ཉན་རང་དགྲ་བཅོམ་པའི་གོ་འཕང་འདྲ་པོ་དེ་འདྲ་ཐོབ་ཡོད་མ་གཏོགས་ཅིག་སངས་རྒྱས་ཐོབ་ཡག་དེ་ད་སྙིང་རྗེ་མེད་ན་ཡོང་གི་མ་རེད་བ། བྱས་ཙང་སྐྱོབ་པ་རིན་པོ་ཆེ་ལ་གནས་ཚུལ་དེ་བྱུང་བ་རེད་ད། དང་པོ་སྐྱོབ་པ་རིན་པོ་ཆེ་ཕྱག་རྒྱ་ཆེན་པོ་ཏོག་ཙམ་དེ་སྒོམ་ན་འདི་ཙ་ནས་དེ་ནས་ད་ང་ད་ཕྱག་རྒྱ་ཆེན་པོ་ད་ག་ཉམས་ལེན་བྱས་ན་འགྲིག་ས་རེད། གཞན་དག་གས་གོ་མི་འདུག་གོ་འདི་དེ་ནས་ཕག་མོ་གྲུ་པས་ཁྱོད་སངས་རྒྱས་ཐོབ་ཀྱི་ཡིན་པ་མིན་པ་ཨ་གསུངས་པ་རེད་བ། སངས་རྒྱས་གོ་འཕང་། ད་ང་སངས་རྒྱས་ཐོབ་ཀྱི་ཡིན་ཞུ་དུས། དེ་ནི་བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་ག་རེས་ཐོབ་ཀྱི་རེད། སངས་རྒྱས་ཐོབ་བྱེད་ཀྱི་རྒྱུ་དེ་བྱང་ཆུབ་ཀྱི་སེམས་རེད། རྒྱུ་མེད་པར་འབྲས་བུ་ག་པར་ཡོང་གི་རེད་གསུངས་པ་རེད། ད་དེ་ཡིན་དུས་ཁྱེད་རང་སྙིང་རྗེ་དེ་སྦྱང་དགོས་རེད། སྙིང་རྗེ་དེ་སྦྱང་དགོས་རེད་ད། དེ་ཚོའི་གྲས་དེ་མ་སྦྱངས་པ་ཡོད་མ་རེད། ད་ག་ཚོད་རང་བཞིན་གྱིས་སྐྱེ་ཡག་དེ་ཁག་པོ་ཡོད་རེད། སྐྱེ་གི་མ་རེད། བསམ་བློ་བཏང་ནས་སྙིང་རྗེ་སྐྱེ་དགོས་རེད་བ། ད་དེ་ངས་ཁྱེད་རང་ལ་ངའི་ཉམས་མྱོང་ཅིག་ཞུ་དགོས་ཨ། སྔོན་མ་གྲུབ་དབང་རིན་པོ་ཆེ་གི་ད་ལྟ་ང་རང་ཚོ་འདི་འབོ་ཏ་ལ་རེད་བ། བླ་མ་བསྟན་པའི་རྒྱལ་མཚན་གྱི་ལྷ་ད་ལྟ་འདི་དགོན་པ་འདིའི་ནང་འདི་སྐུ་གསུམ་དུང་སྒྲུབ་ཚོགས་གནང་བ་རེད། ཨ་མི་དེ་བ་དུང་ཕྱུར་1། མ་ཎི་དུང་ཕྱུར་1། བཛྲ་གུ་རུ་དུང་ཕྱུར་1་ཚོགས་པ་རེད། དེ་ཚོགས་དུས་ཙ་ནས་དེ་དུས་མི་མང་པོ་ཡོད་རེད་བ། དེ་འདྲས་ཀྱི་ཅིག་ཁ་བཏགས་འདྲ་པོ་པད་ཤག་འདྲ་པོ་ཕུལ། རིན་པོ་ཆེ་ངའི་པཱ་ལགས་ལ་སྨོན་ལམ་རྒྱོབ་རོགས་བྱེད། རིན་པོ་ཆེ་ངའི་ཅོ་ཅོ་ལ་སྨོན་ལམ་རྒྱག་རོགས་བྱེད། རིན་པོ་ཆེ་ངའི་བཟའ་ཚང་ལ་སྨོན་ལམ་རྒྱོབ་རོགས་ཟེར་མཁན་དེ་འདྲ་མང་པོ་བྱུང་བ་རེད་བ། རིན་པོ་ཆེ་གིས་མ་གཞི་ཁྱེད་རང་ཚོ་མི་དེ་དེ་སྨོན་ལམ་རྒྱག་རོགས་ཟེར་ཡ་དེ་མ་འགྲིག་པ་ད་གང་ཡང་མ་རེད། ང་ཚོ་ཐེག་པ་ཆེན་པོའི་ཆོས་བྱེད་མཁན་རེད། ཐེག་པ་ཆེན་པོའི་ཆོས་བྱེད་མཁན་ཡིན་དུས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་རྒྱག་དགོས་རེད། གསུངས་དུས་ང་དེ་དུས་རིན་པོ་ཆེ་གིས་གསུངས་པ་དེ་རྒྱུ་མཚན་ཞེ་པོ་ཅིག་བསམ་བློའི་ནང་ལ་ཅིག་འཁོར་བ་འདྲ་ཅིག་ཐེབས་སོང་། ཨ་ཙི་རིན་པོ་ཆེ་གསུངས་དེ་བདེན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སེམས་ཅན་ཐམས་ཅད་ལ་ཕ་མ་རེད་བསམ་པའི་བསམ་བློ་དེ་སྦྱང་དགོས་ཀྱི་འདུག་བ། དེ་སྦྱང་དུས་ཙང་ནས་དེ་ནི་ཐོག་མར་ངས་བསམ་བློ་ག་འདྲས་སེ་བཏང་གི་ཡོད་ཟེར་ན། ང་འབོ་ཏའི་ནང་དུ་བ་སྐོར་ལམ་ནང་ལ་འགྲོ་དུས་ཅིག་སྤྲང་པོ་དེ་ཚོ་ཐོན་དུས་ཨ་ཙི་འདི་སྙིང་རྗེ་ངའི་དྲིན་ཅན་གྱི་ཕ་མ་རེད་ཨ་བསམ། ཁྱི་ཅིག་མཐོང་བ་ཡིན་ནའི་འདི་ཡང་དྲིན་ཅན་གྱི་ཕ་མ་རེད་བསམ། སུ་མཐོང་ནའི་འདི་དྲིན་ཅན་གྱི་ཕ་མ་རེད་བསམ་རོགས་པ། ངས་ཁྱེད་རང་མཐོང་བ་ཡིན་ནའི་ཁྱེད་རང་ངའི་དྲིན་ཅན་གྱི་ཕ་མ་རེད། བུ་ཁོ་ངའི་དྲིན་ཅན་གྱི་ཕ་མ་རེད་བསམ་བསྡད་དུས་ཁྱེད་རང་གཉིས་ཆ་ངའི་ཕ་མ་ཡིན་པ་ཁས་ལེན་ས་ངའི་ཕ་མ་ཡིན་པ་བསམ་བློ་གཏོང་དུས་ངའི་བསམ་བློ་ནང་ལ་ཡ། ཐག་ཉེ་པོ་ཅིག་ཆགས་ཀྱི་འདུག་ག་རང་གི་ཕ་མ་རེད་བསམ་དུས། འོ་ད་དེ་ཚོ་གྲས་དེ་བློ་སྦྱང་དགོས་རེད། ད་བློ་སྦྱང་ཡང་ད་བཀའ་གདམས་ཀྱི་དེ་འདྲའི། དེ་ཚོ་ནང་ལ་བཀའ་གདམས་ཀྱི་དེ་འདུག་ག་བློ་སྦྱོང་ཚིག་བརྒྱད་མ་ཟེར་མཁན་ད། དེ་ཚོ་བལྟས་ཚེ་དེ་གསུང་གི་རེད། བློ་སྦྱོང་ཚིག་བརྒྱད་མ་དེ་ཚིག་བརྒྱད་ལས་ཡོད་མ་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་ཐོག་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ལ། སྡིག་སྡུག་དྲག་པོ་གནོང་ཐུབ་ཚེ། རིན་ཆེན་གཏེར་དང་འཕྲད་པར་གྱིས། རྙེད་པར་དཀའ་བའི་ཆེད་འཛིན་ཤོག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་ནོར་ཀུན་ལམ་རུ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་གཞི་མེད་འཆིང་བ་ལས་གྲོལ་ཤོག་ཟེར། ཚིགས་བཅད་ཤོ་ལོ་ཀ་བརྒྱད་ལས་ཡོད་མ་རེད། ད་འདི་ངས་ཁྱེད་རང་ལ་ལུང་ཕུལ་དང་གཅིག་པ་ཡིན་ད། འོ་ད་འདི་གླང་དར་ཚིགས་བཅད་མ་དཔེ་ཆ་ཡོད་རེད། དེ་ཅིག་འཚལ། པཱ་ལགས་ལ་ཅིག་ཕུལ། འོ་པཱ་ལགས་དེའི་སློབ་སྦྱོང་བྱེད། ད་དེ་བྱས་ད་སྙིང་རྗེ་མེད་པ་ཐབས་ཤེས་ཡོད་མ་རེད། ད་དེ་བྱེད་དུས་ཙང་ནས་ཁྱེད་རང་རིག་པ་ངོ་ཤེས་ནས་སྙིང་རྗེ་སྐྱེས་པ་ཡིན་ན་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཟེར་གི་འདུག་བ། སྟོང་ཉིད་སྙིང་རྗེ་ཟུང་འཇུག་ཆགས་པ་རེད། ད་དེ་མིན་པ་ཅིག་རིག་པ་ངོ་ཤེས་ག་བྱས་ནས་སྙིང་རྗེ་མེད་ན་ཁྱེད་རང་རིག་པ་ངོ་ཤེས་པ་ཤེས་པ་རེད་དེ། དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་མ་ཐུབ་ཟེར་མཁན་དེ་ཏན་ཏན་ཡོད་མ་རེད། རིག་པ་ངོ་ཤེས་ཡང་ཤེས་ཀྱི་རེད། ཡིན་ནའི་ད་མཐར་ཕྱིན་པའི་ཤེས་ཟེར་དེ་ཁག་པོ་རེད་བ། བྱས་ཙང་ང་ཚོ་སྙིང་རྗེ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སྙིང་རྗེ་སྐྱེས་པ་ལ་བརྟེན་ནས་ལས་ཀྱི་སྒྲིབ་པ་མང་པོ་ཞིག་དག་གི་ཡོད་རེད། སྡིག་སྒྲིབ་མང་པོ་ཞིག་དག་གི་ཡོད་རེད་བ། སྐྱོབ་པ་རིན་པོ་ཆེ་མགོན་མེད་ཕྱག་རྒྱ་ཆེན་པོ་རྟོགས་པ་ཐུགས་རྒྱུད་ལ་འཁྲུངས་ཡ་དེ་གཙོ་བོ་སྙིང་རྗེ་ཆེན་པོ་ཐུགས་རྒྱུད་ལ་འཁྲུངས་དེ་ཡིན་ནའི་ད་ཁོང་མགོན་མེད་ཀྱི་ཐུགས་རྒྱུད་འཁྲུངས་པ་རེད་བ། སྐྱོབ་པ་རིན་པོ་ཆེ་དཔེ་དང་པོ་མཛེ་ནད་ཞིག་དཀའ་ལས་མང་པོ་བྱུང་བ་རེད་བ། དེ་གཞུག་གུ་ཁོང་དཔེ་ཐུགས་ལ་སྙིང་རྗེ་ཞེ་པོ་ཅིག་སྐྱེས་ནས་དེ་ནས་དཔེ་དེ་ན་ཚ་ཐམས་ཅད་དྲག་པ་རེད་བ། ད་སྙིང་རྗེ་དེ་ང་རང་ཚོ་སྡིག་སྒྲིབ་དག་ཡག་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ད། སྡིག་སྒྲིབ་དེ་དག་དགོས་རེད་བ། སྡིག་སྒྲིབ་ཡོད་རེད་ད་ང་རང་ཚོ་ལ། ལས་ཀྱི་སྒྲིབ་པ་ཡོད་རེད། ཉོན་མོངས་པའི་སྒྲིབ་པ་ཡོད་རེད། ཤེས་བྱའི་སྒྲིབ་པ་ཡོད་རེད། ད་ང་རང་ཚོ་ལ་སྒྲིབ་པས་ཁེངས་བསྡད་ཡོད་རེད། ད་དེ་གས་དག་པར་བྱེད་པ་ལ་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། སྙིང་རྗེ་དེ་གཙོ་བོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། ད་དེ་ནས་རིག་པ་ངོ་སྤྲད་ཡག་དང་དེ་ཚོའི་གྲས་དེ་དོན་དམ་བྱང་ཆུབ་ཀྱི་སེམས་རེད། ད་བྱང་ཆུབ་ཀྱི་སེམས་གཉིས་ལ་མ་འདུས་པའི་ཆོས་ཡོད་མ་རེད་ད། འོ་དེ་གཉིས་གཉིས་དེ་ཟུང་དུ་འཇུག་དགོས་རེད། རེད་བ། བྱས་ཙང་དཔེར་ན་པཱ་ལགས་ཁྱེད་རང་ད་ལྟ་རྐང་པ་ཡ་གཅིག་བདེ་པོ་མི་འདུག་བ། ཡ་གཅིག་ཡག་པོ་འདུག་བ། གཉིས་ཆ་བདེ་པོ་ཡོད་ན་ག་འདྲ་ཡོང་ས་རེད། དེ་ཆོས་འགྲོ་ས་མ་རེད། ཆོས་འགྲོ་ས་མ་རེད། དེ་ཡང་ཡང་སྡིག་པ་སྦྱང་བ་དང་། དེ་ཁྱེད་རང་མ་འགྲིག་པ་རེད། རྐང་པ་གཉིས་ཆ་འགྲོ་ན་ད་ཁྱེད་རང་གང་དེ་སུ་ལ་སྐོར་ར་བརྒྱབ་དེ་འདྲ་ཡིན་ན་ག་ས་ག་ལ་ཆོས་མཇལ་འགྲོ་གི་རེད། རེད་བ། འོ་དེ་གཅིག་པ་རེད། བྱས་ཙང་གང་ལྟར་ད་འདི་སྟོང་པ་དང་སྙིང་རྗེ་ཟེར་མཁན་དེ་རྐང་པ་གཉིས་གཅིག་པ་རེད། ཁྱེད་རང་རྐང་པ་གཉིས་ཆ་བདེ་པོ་མེད་དུས་རྐང་པ་གཅིག་སྐྱོན་ཆེ་དུས་ག་རེ་བྱས་ནས་སྐྱོན་གཅིག་ཡོང་གི་འདུག་བ། ཁྱེད་རང་མི་བདེ་མ་ཐང་མ་ད་འདྲ་གི་མི་འདུག་བ། དེ་ག་རེ་ཟེར་ན་རྐང་པ་གཅིག་ལ་སྐྱོན་ཡོད་པའི་དེ་རེད་བ། ད་ཁྱེད་རང་ད་ལྟ་དཔེར་ན་རིག་པ་ལ་ཅིག་དོ་སྣང་བྱས་རིག་པ་ལ་ཉམས་ལེན་བྱེད་འདོད་ཡོད་པ་དེ་དཔེ་ཡག་པོ་རེད། ད་དེ་དང་ཆབས་ཅིག་ཏུ་སྙིང་རྗེ་དེ་སྦྱང་དགོས་རེད། ད་སྙིང་རྗེ་དེ་གཙོ་བོ་སོ་སོ་ཐ་མ་ཅིག་སོ་སོའི་མདུན་ལ་ཡོད་པའི་མི་དེ་ཚོ་ལ་ཕར་སྦྱང་རེད་བ། དཔེར་ན་ནང་གི་ཅིག་ནང་མི་དེ་ཚོ་ལ་སྙིང་རྗེ་འདི་གའི་ཐམས་ཅད་ངའི་དྲིན་ཆེན་གྱི་ཕ་མ་རེད། དཔེར་ན་རང་གི་སྤུ་གུ་ཅིག་ཡིན་པ་ཡིན་ནའི་དེ་ཡང་སྐྱེ་བ་སྔོན་མ་ངའི་ཕ་མ་རེད་ཨ་སྙིང་རྗེ། ད་རེས་ངས་ཁོ་ལ་ཅིག་དེ་འདྲའི་ཁ་ངན་ཚིག་ངན་འདྲ་པོ་རྒྱག་རྒྱུ་ཡོད་མ་རེད། ངའི་ཕ་མ་རེད་བསམ་པ་བྱེད། ད་ག་ནང་བཞིན་སུ་ལས་དེ་འདྲའི་ཅིག་ཐ་ན་ཞིག་པའི་དུད་འགྲོ་ཅིག་ལ་ཡིན་ནའི་དེ་ཡང་ངའི་ཕ་མ་རེད་བསམ་དེའི་བློ་དེ་སྦྱང་དགོས་རེད། ད་བློ་ཟེར་མཁན་སྦྱང་དུས་ཙམ་ནས་འོ་དུང་སུ་སྦྱང་དགོས་རེད་མ་གཏོགས་ཅིག་བློ་སྦྱོང་ཟེར་མཁན་དེ་ད་ག་སེ་དཔེ་ཆ་ཅིག་བལྟས་པ་ཙམ་གྱིས་ཡོད་མ་རེད་ད། ད་དེ་རྒྱུན་རིང་པོ་ཉམས་ལེན་བྱ་དགོས་རེད། དཀའ་ལས་ཁག་པོ་ཡོད་རེད། དངོས་གནས་ཡོད་རེད། རྒྱུན་བསྐྱང་དགོས་རེད། ཡིན་ནའི་ཁོ་དེ་འདྲའི་ཡང་ཅིག་ཚིག་གོ་ཁག་པོ་དང་དེ་འདྲ་སྐད་ཡོད་མ་རེད་དེ། ད་སོ་སོའི་རྒྱུད་ལ་འཇོག་ཡག་ལ་ཡང་དེ་ཚོ་དཀའ་ལས་ཁག་པོ་ཡོད་རེད་བ། དེ་རེད། ད་དེ་རྒྱུན་དུ་ཉམས་ལེན་གནང་དགོས་རེད། འོ་ད་འདི་ད་ལྟ་འདི་འདིའི་ནང་ལ་འདུག་བ། མཁས་པ་ཤེས་རིག་རྒྱལ་པོའི་ཁྱད་ཆོས་ཟེར་མཁན་དེ། ཤོག་གྲངས་441ནང་དེ་འདུག་འདི་གཞུག་གུ་ཁྱེད་རང་འདི་འདྲས་ཀྱི་པཱ་ལགས་ལ་ཉོས། འདི་འདུག་བ། འོ་འདི་རེད། ད་འདི་མཁས་པ་ཤེས་རིག་རྒྱལ་པོའི་ཁྱད་ཆོས་ཟེར་མཁན་འདི་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཚིག་གསུམ་གནད་བསྡུས་དེ་རེད། ད་འདི་རིག་པ་ངོ་སྤྲོད་བྱེད་ཡག་ལ་འདི་ལས་ལྷག་གི་ཡོད་མ་རེད། འདི་ཡག་པོ་ཞིག་གཟིགས། ཤེས་སོང་ང་། ད་ཡག་པོ་རེད། ད་ཁྱེད་རང་འོ་འདུག་སེ་གནང་ཤོག་ཨ། སྙིང་རྗེ་འདི་ཡག་པོ་སྒོམ་ཤོག་ཨ། སྙིང་རྗེ་སྒོམ་དུས་ཁྱེད་རང་འདི་དངོས་གནས་རྐང་པ་གཉིས་ཆ་བདེ་མ་ཐང་མ་ཆགས་པ་ནང་བཞིན་ཆགས་ཀྱི་རེད་ད། རེད་རེད། རེད་རེད་སྙིང་རྗེ། ད་ང་ཐུན་འདི་སྔ་རོ་གཅིག་སྒོམ་མིན་གཅིག་བྱུང་ན་འགྲིག་ག་ད་གོ་ཡ་ད་སྙིང་རྗེ། ཐུན་དང་ཐུན་མཚམས་དབྱེ་བ་མེད་གསུངས་ཡོད་རེད་ད། ཐུན་དང་ཐུན་མཚམས་ཟེར་མཁན་དེ་རྣམ་རྟོག་རེད། ག་དུས་ཡིན་ནའི་སེམས་ཡོད་པའི་གཞུག་གུ་དེ་སེམས་ཀྱི་ངོ་བོ་དེ་བལྟ་དགོས་རེད་ད། ཐུན་དང་ཐུན་མཚམས་བྱས་ནས་བལྟ་ཡ་ཡོད་མ་རེད། ད་ལྟ་ང་ཐུན་ཡིན་ད་ལྟ་ཐུན་མེད་ཟེར་མཁན་དེ་ཚོ་ད་ཁོ་ལས་དང་པོ་བ་ལ་ཁོ་ཅིག་སྒྲིག་འདྲ་པོ་ཅིག་བཟོས་པ་རེད་བ། རེད་མ་གཏོགས་ཅིག་ག་དུས་ཡིན་ནའི་སེམས་ལྟ་ཡག་ལ་མ་བརྗེད་པ་བྱེད་དགོས་རེད། དེ་ནི་གང་འཚམ་ཅིག་ནས་ཐོག་མར་རྩོལ་བཅས་ཀྱི་དྲན་པ་དེ་གཞུག་གུ་རྩོལ་མེད་ཀྱི་དྲན་པ་ཆགས་ཡོང་དུས་དེ་ནི་ག་རེ་ཅག་མི་གཞན་དག་གིས་ཁྱེད་རང་ལ་ཡེངས་རོགས་ཟེར་ནས་ཁྱེད་རང་གིས་ཡེངས་རོགས་བྱེད་ཀྱི་མ་རེད། ད་ད་ལྟ་མི་མ་ཡིན་ཨ་ཟེར་ནས་ཁྱེད་རང་ཡིན་ག་འགྲོ་གི་རེད་བ། འོ་དེ་ད་ང་ཚོ་སྐྱག་ལང་ཤོར་རེད་རྟགས་མཚན་དེ་རེད་བ། ད་དེ་མ་ཆགས་པ་བྱེད་ཀྱི་རེད། ད་ཡིན་ནའི་ཐུན་ཐུན་མཚམས་ཟེར་མཁན་དེ་ཚོ་ད་ལས་དང་པོ་པའི་སྐབས་ལ་དེ་ཚོ་གལ་ཆེན་པོ་ཡིན་གྱི་རེད། རེད་དེ་ཡིན་ནའི་གང་འཚམ་ཅིག་ནས་ཉམས་ལེན་གྱི་ཐོག་ནས་ཐུན་དུ། ད་